བོད་ཁ་བ་ཅན་གྱི་ཞིང་འདི་ལ་བོད་ཅེས་པའི་མིང་དེ་འདྲ་ཞིག་འདོགས་དོན་ག་རེ་ཡིན་ནམ། བོད་ཟེར་བའི་མིང་དེ་ལ་དོན་སྙིང་ག་རེ་ཡོད་དམ་ཟེར་ན། དེའི་ཐད་མཁས་པ་འགའ་ཤས་ཀྱིས་བོད་ཟེར་བའི་མིང་དེ་ནི་དོན་དག་གང་ཡང་མེད་པར་རང་གི་འདོད་པ་ནང་བཞིན་བཏགས་པ་ཞིག་ཡིན་ཟེར་བ་དང་། འགའ་ཤས་ཀྱིས་དེ་ལ་དོན་དག་སྟོན་རྒྱུ་ཡོད་ཟེར། འོ་ན་དོན་དག་ག་རེ་ཡོད་དམ་ཟེར་ན། དེའི་ཐད་ལ་ཤོད་ཚུལ་ཁ་ཤས་ཡོད་དེ། གཡུང་དྲུང་བོན་གྱི་ཆོས་ལུགས་ནང་དུ་བོད་ཀྱི་ཡུལ་འདིར་ཐོག་མར་བོན་གྱི་ཡུལ་ཟེར་བ་དང་། རིམ་གྱིས་བོད་ཀྱི་ཡུལ་ཞེས་པར་སྒྲ་བསྒྱུར་བ་རེད་ཟེར་བ་དང་གཅིག། ཡང་ཁ་ཤས་ཀྱིས་ལུང་པ་དེའི་མི་རྣམས་རི་ལུང་རྩྭ་ཆུ་གང་བཟང་དུ་ཁ་འཐོར་ནས་སྡོད་པས། ནམ་རྒྱུན་དོན་དག་ཡོད་སྐབས་ཕར་ཚུར་སྐད་ཆེན་པོས་འབོད་རེས་བྱེད་པས་ན། ཐོག་མར་འབོད་པའི་ཡུལ་དང་། དེ་ནས་འབོད་ཟེར་བའི་སྒྲ་དེ་བོད་ལ་བསྒྱུར་བ་རེད་ཟེར་བ་དང་གཉིས། ཡང་བོད་ཀྱི་ལུང་པའི་ཕུ་མདའ་བར་གསུམ་ལས་ཞིང་ལས་བྱེད་མཁན་རྣམས་ལ་བོད་པ་ཟེར་མཁན་ཡང་ཡོད་པ་དང་གསུམ། ད་དུང་བོད་ཀྱི་རྒྱལ་པོ་རྣམས་ནི་འོད་ཟེར་ལྷ་ཡི་གདུང་རྒྱུད་ལས་ཆད་པས། ཐོག་མར་འོད་ཀྱི་ཡུལ་ཟེར་བ་དང་། དེ་ནས་འོད་ཀྱི་སྒྲ་དེ་བོད་ལ་འགྱུར་བ་རེད་ཟེར་མཁན་བཅས་ཁག་བཞི་ཙམ་ཡོད་དོ། དོན་དངོས་ཐོག་བོད་ཟེར་བའི་མིང་དེ་ལོ་3000་ལྷག་ཙམ་གོང་གི་བོད་ཀྱི་མངའ་མཛད་བཅུའི་སྐབས་སུ་བྱུང་ཡོད། དེ་ལ་རྒྱལ་པོའི་བཀའ་ཐང་དུ། དེ་ནས་ཀླུ་དང་བཙན་གྱིས་དབང་བྱས་ཏེ་ཡུལ་གྱི་མིང་ལ་བོད་ཡུལ་གླིང་དགུར་བཏགས་ཞེས་གསུངས་པ་ནང་བཞིན། སྐབས་དེ་དུས་བོད་ཟེར་བའི་མིང་དེ་ལྷོ་ཁའི་ཡར་ཀླུང་ཁུལ་གྱི་ཚོ་པ་ཆུང་ཆུང་ཞིག་གི་མིང་ཡིན་པ་རེད། དེ་ནས་རིམ་གྱིས་ཉིང་ཁྲིའི་སྤོ་བོའི་ཡུལ་ནས་ཡིན་པའི་གཉའ་ཁྲི་བཙན་པོས་ཡར་ཀླུང་བོད་ཁ་གཡག་དྲུག་སྟེ་ཡར་ཀླུང་གཙོ་བོར་བྱས་པའི་ཡུལ་རྣམས་ཀྱི་རྒྱལ་པོ་བྱས་རྗེས། སྤུར་རྒྱལ་བོད་ཅེས་པའི་མིང་གི་སྤྱོད་ཡུལ་རྒྱ་ཆེ་རུ་སོང་བ་དང་། ལྷག་པར་དུ་སྲོང་བཙན་སྒམ་པོའི་སྐབས་སུ་བོད་སྤྱི་ལ་དབང་བསྒྱུར་ནས་བོད་བཙན་པོའི་རྒྱལ་རབས་བཙུགས་པས། བོད་ཁ་གཡག་དྲུག་གི་མངའ་ཁོངས་རྣམས་ལ་བོད་ཟེར་བའི་མིང་བཏགས། མི་རྣམས་ལ་བོད་མི་ཞེས་འབོད། དུས་དེ་ནས་བཟུང་བོད་ཟེར་བའི་མིང་དེ་མི་རིགས་ཤིག་གི་མིང་དུ་འགྱུར་བ་རེད། དེ་མིན་ད་ལྟ་རྒྱ་རིགས་རྣམས་ཀྱིས་བོད་ལ་གཙང་ཞེས་འབོད་པ་དེ་ནི། སོག་པོ་ཇིང་གིར་རྒྱལ་པོ་ནས་འགོ་བཙུགས་པའི་ཡོན་རྒྱལ་རབས་སྐབས་སུ་བོད་ཡུལ་ལ་དབུས་གཙང་ཞེས་འབོད་སྲོལ་ཡོད་པ་དེ། རིམ་གྱིས་ཡི་གེ་དབུས་ཞེས་པ་དེ་བརླགས་ནས་གཙང་གཅིག་པུ་ལྷག་པས། མཐར་གཙང་ཞེས་པ་དེ་བོད་སྤྱིའི་མིང་དུ་གྱུར་པ་རེད།